རྣམ་པ་ཚོ་སྐུ་ཁམས་བཟང་། ང་དཀོན་མཆོག་དོན་གྲུབ་ཡིན། ང་ཚོ་ཨ་རིའི་རླུང་འཕྲིན་ཁང་བོད་སྐད་སྡེ་ཚན་གྱི་ཐེངས་འདིའི་དཔེ་ཀློག་ལེ་ཚན་གྱི་ནང་དུ། དུས་རབས་18པའི་ནང་གི་ཨི་ཊ་ལི་ཡི་མིང་དུ་གྲགས་པའི་ཡེ་ཤུའི་ཆོས་སྤེལ་བ་དང་རྒྱལ་ཁམས་པ་ཨེ་ཕོ་ལི་ཏོ་ཌེ་སི་ཌི་རི་ཡིས་བརྩམས་པའི་བོད་སྐྱོད་ལས་འགུལ་ཅེས་པའི་དབྱིན་ཡིག་གི་དཔེ་དེབ་འདི་ངོ་སྤྲོད་བྱ་རྒྱུ་དང་། དཔེ་དེབ་འདིའི་སྐོར་ལ་ང་ཚོ་ཨ་རིའི་རླུང་འཕྲིན་ཁང་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་པ་རྡོ་རྗེ་ཚེ་བརྟན་ལགས་གདན་ཞུ་བྱས་ནས་བགྲོ་གླེང་བྱེད་རྒྱུ་ཡིན། ད་དེ་རིང་ཐོག་མར་རྡོ་རྗེ་ཚེ་བརྟན་ལགས་དཔེ་ཀློག་ལེ་ཚན་ནང་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ཡ་དང་ལྷན་དུ། ད་དེ་རིང་ང་གཉིས་ཀྱིས་ངོ་སྤྲོད་བྱ་རྒྱུ་ཡིན་ན་འདི། བོད་སྐྱོད་ལས་འགུལ་ཅེས་པའི་དབྱིན་ཡིག་གི་དཔེ་དེབ་འདི་ཡིན་དུས་ཙམ་པ་ལ། ད་འདི་ཐོག་མར་ཁྱེད་རང་གི་ངོས་ནས་ཨ་ནི་དཔེ་དེབ་འདིའི་རྩོམ་པ་པོ་དེ་སུ་ཡིན་པ་དང་། ཨ་ནི་ད་རྩོམ་པ་པོ་ཁོ་རང་བོད་ལ་ཡོང་དགོས་པ་གི་རྒྱུ་མཚན་དེ་གང་ན་དེ་ངོ་སྤྲོད་ཅིག་གནང་ན། ལགས་སོ། དཀོན་མཆོག་ད་འདི་དེབ་འདི་གི་རྩོམ་པ་པོ་འདིའི་མིང་ལ་ཨི་ཕོ་ལི་ཐི་ཌེ་སི་ཌི་རི་ཟེར་དེ་འདྲ་ཡིན་པ་ནི་ཨི་ཊ་ལི་གི་ད་ལྟ་ཨི་ཊ་ལི་ཟེར་རྒྱལ་ཁབ་དེ་གི་ཊ་སི་ཁ་ནི་ཟེར་ས་ཆ་དེར་འཁྲུངས་པའི་མི་གཅིག་རེད། ཁོ་རང་1684ལོ་འཁྲུངས། 1733ལོ་གྲོངས། ལོ་49མ་གཏོགས་རྩ་བ་ནས་བཞུགས་མི་འདུག་ཡིན་ན་ད་ཁོ་དེ་འདྲ་བོད་ལ་སྐྱོད་དགོས་པའི་སྐབས་དེ་ག་རེ་རེད་ཟེར་ན། སྐབས་དེ་དུས་ད་འཛམ་གླིང་ཡུལ་གྲུ་གང་ས་དབྱིན་ཇི་ཡེ་ཤུ་གདན་ས་ཝེ་ཊི་ཁན་གྱི་འཛམ་གླིང་གི་ཆོས་དེ་དམ་པའི་ཆོས་ད་དེ་རྦད་དེ་སྤེལ་དགོས་ཀྱི་འདུག་ཟེར། བོད་ལ་རྦད་དེ་ད་ཁོ་ཁས་ལེན་བྱས་ཡེ་ཤུ་ཆོས་ལུགས་སྤེལ་གི་ཡོང་བའི་དེ་འདྲ་གི་རྦད་དེ་ཅིག་རེད། ཡིན་ན་ད་སྐབས་དེ་དུས་ཅིག་ཡིན་ཡེ་ཤུ་ཚོ་ཡིན་ན་རེད། བོད་པ་རང་ཉིད་ཡིན་ན་སུ་ཡིན་ན་ཅིག་བོད་ཟེར་དེ་མུན་པའི་གླིང་དང་རྗེས་ལུས་དང་ཅིག་དེ་འདྲ་གི་རྦད་དེ་ཚང་མས་ཅིག་རིག་གནས་དར་མེད་པ། ཆོས་ལུགས་དར་མེད་པ། དེ་འདྲ་གི་མུན་པའི་གླིང་བཟོ་བ་དེ་འདྲ་གི་ས་ཆ་ཅིག་ལ་ངོས་འཛིན་བྱས་ནས་ཁོ་བོད་ལ་ཡོང་དགོས་ཡ་གཙོ་བོ་དེ་དེ་རེད། ད་ཡེ་ཤུ་ཆོས་ལུགས་སྤེལ་གི་ཡོང་བ་རེད། ལགས་སོ། ནས་ཁོ་རང་གི་ད་དེབ་འདི་བརྩམས་ཡ་དེ་ག་དུས་ཅིག་ལ་བརྩམས་ཡིན་ན། ད་དེབ་འདིའི་ནང་ལ་གཙོ་བོ་ཅིག་ད་བོད་ཀྱི་སྐོར་ནས་ཅིག་ད་གནས་ཚུལ་གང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 ་བྲིས་ཡོད་ན་འདིའི་ནང་ལ། ད་དེབ་ཁོ་རང་བསམ་བློ་བཏང་བ་ཡིན་ན་དེབ་ཁོ་རང་ཁྱོན་བསྡོམས་ཤོག་གྲངས་795འདུག་དེ་ནས་ཤོག་གྲངས་30ནས་445བར་དུ། དེ་ནས་འདི་ད་བོད་ལ་འབྲེལ་བ་ཡོད་པའི་དེ་འདྲ་སྐོར་ཅིག་རེད། ད་དེ་བརྗོད་བྱ་གཙོ་བོ་དེ་བོད་ལ་ད་བོད་པའི་ཡུལ་ཁམས་ཆགས་སྟངས། དེ་ནས་རྩི་ཤིང་གི་སྐོར། སེམས་ཅན་རི་སྐྱེས་སེམས་ཅན་གྱི་སྐོར། བོད་པའི་འཚོ་བ་སྐྱེལ་སྟངས། དཔལ་འབྱོར། ཚོང་ལས། གཉེན་སྒྲིག་ཆོས་ལུགས། དེ་ནས་ཡུལ་སྲོལ་གོམས་གཤིས། ད་ཧ་ལམ་ཅིག་བོད་པའི་རིག་གཞུང་དང་འབྲེལ་བ་ཡོད་མ་འདུས་པ་གཅིག་ཀ་མི་འདུག་ཡིན་ན་ད་ཁོ་བོད་ནས་བསྡད་ཡ་ལོ་གསུམ་མ་བསྡད་འདུག 1716གི་ཟླ་བ་6པའི་ཚེས་པ་3གི་ཉིན་མོ་དེ་ལྷ་ས་འབྱོར་འདུག་དེ་ནས་1721ལོའི་ཕྱི་ཟླ་4པའི་ཚེས་16གི་ཉི་མ་ཕྱིར་བལ་ཡུལ་བརྒྱུད་ནས་རྦད་དེ་རང་ཡུལ་ལོག་ལོ་གསུམ་འདྲ་ལྷག་ཅིག་བོད་ལ་བསྡད་པའི་རིང་དེ་ཅིག་ཧ་ལས་པའི་ཞིབ་ཚགས་བྲིས་འདུག་ཡིན་ན་ད་འདི་ནང་ན་ཅིག་བོད་སྐྱོད་ལས་འགུལ་ཟེར་དེབ་མཐུག་པོ་འདི་ནང་ན་ཅིག་བོད་རང་གི་རྦད་དེ་ཆ་ཚང་བོད་མ་རེད། ཡིན་ན་བོད་རང་གི་དང་འབྲེལ་བ་ཡོད་པའི་བརྩམས་ཆོས་ཁག་ལྔ་ཡོད་པ་དེ་འདི་1718ནས་1721བར་དུ་ནི་ལོ་གསུམ་མ་བསྡད་དེ་འདྲ་བྱས་ནས་ད་མང་ཆེ་དེ་རེད། ད་ལྷག་པར་དུ་སྐབས་དེ་དུས་ད་བོད་ཀྱི་ཆབ་སྲིད་འགྱུར་ལྡོག་འདྲ་ལྷ་བཟང་ཁང་གི་དབང་ཆ་བཟུང་བསྡད་ཡོད་པ། རྒྱལ་བ་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་ཁྲི་ནས་ཕབ་པ། དེ་ནས་ཇུན་གར་བའི་དམག་ཡོང་བ། ཇུན་གར་བའི་དམག་ཕམ། ཅིག་ད་མན་ཇུ་གོང་མ་གི་བོད་ལ་བཀའ་ཤག་བཙུགས། བཀའ་བློན་བཙུགས། དེ་གི་དེ་ཚོ་ཧ་ལས་པའི་ཞིབ་ཕྲ་འདུག་ལགས་སོ། ད་དེབ་འདི་ཡིན་ན་ད་ཅིག་ཤོག་གྲངས་ན་ཤོག་ངོས་800མ་ཟིན་ཅིག་འདུག་ཨ་ནི་དེ་འདི་གི་ང་གཉིས་ཀྱི་ཅིག་གནས་ཚུལ་མང་པོ་ཅིག་བགྲོ་གླེང་བྱ་དགོས་དུས་དུས་སུ་ཡང་དུས་ཚོད་གི་ཡོང་གི་མི་འདུག་དེ་འདི་ད་འདི་ནང་ལ་ཅིག་གནད་འགག་ཅིག་ཁྱེད་རང་གིས་ད་ལྟ་གསུངས་པ་ནང་བཞིན་ཨ་ནི་རྒྱལ་དབང་སྐུ་ཕྲེང་དྲུག་པ་དང་ཨ་ནི་ད་སྡེ་སྲིད་སངས་རྒྱས་རྒྱ་མཚོ་ལྷ་བཟང་ཧན་དང་འདི་ཚོའི་སྐབས་ཀྱི་ཅིག་ལོ་རྒྱུས་དེ་ན་སྤྱིར་བཏང་གི་ཆ་ནས་ད་ཅིག་རྙོག་དྲ་ཚ་བོ་ད་ཅིག་རྩོད་གཞི་ཆེན་པོ་དེ་འདྲའི་གི་ཅིག་དུས་སྐབས་ཅིག་ག་འཁེལ་འདུག་དེ་འདི་གང་དེ་འདིའི་ནང་ལ་ཨ་ནི་ད་ཅིག་རྒྱལ་དབང་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་དེ་ཨ་ནི་ཁྲི་ལས་ཕབ་ཡ་དང་ད་དེའི་སྐབས་ཀྱི་གནས་ཚུལ་དེའི་སྐོར་ལ་ཨ་ནི་ག་རེ་ཅིག་བྲིས་ཡོད་ན། དེའི་སྐོར་དེ་ཁོ་ཞིབ་ཕྲ་དགའ་རབ་ཅིག་བྲིས་འདུག་བསམ་གི་འདུག་ནམ་རྒྱུན་ནས་ང་ཚངས་དབྱངས་རྒྱ་མཚོའི་མགུར་ལ་དགའ་བོ་ཡིན། ཚངས་དབྱངས་རྒྱ་མཚོའི་ལོ་རྒྱུས་ཏོག་ཙམ་ཏོག་ཙམ་དོ་སྣང་བྱས་ཅིག་ཏོག་ཙམ་ཏོག་ཙམ་བལྟས་མྱོང་འདྲ་དྲང་པོ་བྲིས་ཤག་བསམ་སོང་ར་ཅིག་འདུག་གང་ཡིན་ན་དང་པོ་དེ་ལ་ཁོ་ལྷ་བཟང་ཁང་གི་ཕྱོགས་གཏོགས་ཀྱིས་ཚངས་དབྱངས་རྒྱ་མཚོ་རྩ་ནས་ཁོ་དགའ་གི་མི་འདུག་ཚངས་དབྱངས་རྒྱ་མཚོ་ཆང་འཐུང་མི་སྤྱོད་པ་ངན་པ་དེ་འདྲ་རེད་ཟེར་བས་དེ་འདྲ་བྲིས་ཤག་དེ་ནས་དེ་ག་རེ་བྱས་ནས་ཁོ་རང་ཁྲི་ལས་ཕབ་པ་ར་དེའི་སྐོར་ཁོ་གསལ་བོ་བྲིས་ཤག་ད་སྡེ་སྲིད་སངས་རྒྱས་རྒྱ་མཚོ་ཡིན་ན་རེད། ཅིག་ལྷག་པར་དུ་ལྷ་བཟང་ཁང་ན་རྦད་དེ་ད་ཚངས་དབྱངས་རྒྱ་མཚོ་གི་རྦད་དེ་དགེ་སློང་གི་སྡོམ་པ་མ་བཞེས་པ་དེ་བྱས་དུས་གནོན་ཤུགས་ཆེན་པོ་ཅིག་ཐེབས། དེ་ནས་ད་དགེ་སློང་གི་སྡོམ་པ་མ་ཞུས་དེ་བྱས་ན་ལྷ་བཟང་ཁང་གི་ཁོ་རང་གི་སྲིད་དབང་དེ་བོད་པ་ཚོ་ལྷག་པར་དུ་གདན་ས་ཁག་དང་ པཎ་ཆེན་རིན་པོ་ཆེ་ར་དེ་འདྲ་ངོ་ལོག་བྱས། ཁོ་རང་གི་སྲིད་དབང་དོན་དག་རྒྱ་ནག་གི་མན་ཇུ་གོང་མ་དང་ནང་གྲོས་བྱས། ཁོ་རང་ལྟར་བ་ཡིན་ན་མན་ཇུ་གོང་མ་དང་ལྷ་བཟང་ཁང་ཁོང་ཚོ་རྦད་དེ་ཉེ་ཚན་འགྲོ་གི་ཡོད་པ་དེ་འདྲ་བྱས། དེ་ནས་ལྷག་པར་དུ་སྡེ་སྲིད་སངས་རྒྱས་རྒྱ་མཚོ་རྒྱལ་བ་སྐུ་ཕྲེང་ལྔ་པ་དགོངས་པ་རྫོགས་པ་དང་གསང་རྒྱ་བྱས། དེ་ནས་རྒྱ་ནག་གོང་མ་དང་འབྲེལ་བ་མ་བྱས། སྐུ་ཕྲེང་རྗེས་མ་དེ་འཚོལ་ཡོང་དུས་རྒྱ་ནག་གོང་མ་དང་ལྷ་བཟང་ཁང་གཉིས་ཆ་ཚང་རྒྱ་མཚོ་རྦད་དེ་ཅིག་མོས་མཐུན་མེད་པ་བྱས་ནས་ཁོ་གཉིས་ཁ་མཐུན་བྱས་ནས་ཨ་ནི་ཁྲི་ནས་ཕབ་བྱས་རྒྱ་ནག་བཏང་ཡ་དེ་འདྲ་འདྲ་ཅིག་གསལ་བོ་བྲིས་འདུག་དེ་ནས་ལྷག་པར་དུ་ཚངས་དབྱངས་རྒྱ་མཚོ་སྒྲུང་སྟངས་དེའི་སྐོར་ར་ད་ཅིག་ག་རེ་ཟེར་དེ་གསང་བའི་རྣམ་ཐར་འདྲ་དེ་འདྲ་ནང་མཚོ་སྔོན་པོ་ཁ་ནས་རྦད་དེ་ཚུར་མ་གི་ནང་ནས་ལ་ཤོར་སོང་། དཔལ་ལྡན་ལྷ་མོས་སྐྱོབ་སོང་ཟེར་བྲིས་ཡོད་རེད། ད་བོད་པ་མང་ཆེ་གིས་དེ་ལམ་ཁ་ནས་གྲོངས་པ་འདྲ་ཟེར་དེ་འདྲ་ཟེར། ད་འདི་ནང་གསལ་བོ་ག་བྲིས་ན་ཚངས་དབྱངས་རྒྱ་མཚོ་ནི་མཚོ་སྔོན་པོ་ཁ་ནས་ནི་སྐེ་བཅད་ནས་ནི་གྲོངས་པ་ཡིན། དེ་མ་གྲོངས་གོང་བ་དེ་ནི་ད་ང་རྦད་དེ་ཞབས་ཕྱི་དེ་ཚོ་ནི་ང་རྦད་དེ་ས་མཚམས་དུ་ནི་འཁྲུངས་གི་རེད། ང་ཡི་ང་ཚོ་ཡང་བསྐྱར་རྦད་དེ་འཛོམས་གི་རེད་ཟེར་དེ་འདྲ་རྦད་དེ་ཞལ་ཆེམས་བཞག་དེ་འདྲ་བྱས་ནས་ད་ད་ལྟ་རྦད་དེ་བྱ་དེ་ཁྲུང་ཁྲུང་དཀར་མོ་གཤོག་རྩེ་ང་ལ་ཡོད་རེད། ཐག་རིང་རྒྱང་ལམ་འགྲོ་ལེ་ཐང་སྐོར་ནས་སླེབས་ཡོང་ཟེར་དེ་དུས་གསུངས་པ་རེད་ཟེར་སྐད་ཆ་ཡོད་རེད། ད་ཧ་ལམ་ནི་ཚིག་ཇི་མ་ཇི་བཞིན་ཚིགས་བཅད་དེ་མི་འདུག་ར། ཡིན་ན་དེ་འདྲ་རྦད་དེ་གསུངས་པ་རེད་ཟེར་ཁོ་འདི་ན་དེའི་སྐོར་དེ་ཡང་ཆ་ཚང་གསལ་བོ་ཅིག་འདུག་ལགས་སོ། ད་འདི་སྐབས་ཐོག་འདི་གི་ལོ་རྒྱུས་ཡིན་ན་ད་ཨ་ནི་སྲས་ངག་དབང་བཀྲ་ཤིས་ལགས་ཀྱིས་མཛད་རྒྱུ་གི་ཨ་ནི་ཀུན་མཁྱེན་སྐུ་ཕྲེང་དང་པོ་ངག་དབང་བརྩོན་འགྲུས་ལགས་ཀྱི་ཨ་ནི་ལོ་རྒྱུས་རྣམ་ཐར་ད་རྣམ་ཐར་བཙན་པོ་མ་ཟེར་ཡ་དེའི་ནང་ལ་ཡང་ད་བོད་ཀྱི་རྒྱུ་ཆ་ནང་ནས་དེའི་ནང་ལ་འོ་སི་ཡོང་གི་ཡོད་ཟེར་བ། ད་དེ་ལས་གཞན་པ་ང་ཚོ་ད་ཅིག་ཁ་གསལ་ཡ་ཅིག་ལ་གཅིག་བྱས་ན་ཡང་སྐབས་འདི་ཁོ་རང་ཡིན་ན་ད་སྐབས་དེ་ལ། སྡེ་སྲིད་སངས་རྒྱས་རྒྱ་མཚོ་གྲོངས་ནས་ཨ་ནི་ལོ་10་དང་ཨ་ནི་ད་རྒྱལ་བ་ཚངས་དབྱངས་རྒྱ་མཚོ་ཁྲི་ལས་ཕབ་ནས་ད་ལོ་11་འདྲ་བོ་ད་དེའི་ཡུན་བར་བའི་ཅིག་ལ་ཡོང་རྒྱུ་གི་མི་ཅིག་ཡིན། དེ་སྐབས་དེ་ལ་ཨ་ནི་ལྷ་བཟང་ཧན་གི་སྐོར་ལ་ཨ་ནི་ད་ཁོ་རང་གི་ཅིག་ལྷ་བཟང་ཧན་སྐབས་དེ་ལ་ཨ་ནི་བསད་ཡ་ད་དེ་སྐབས་དེ་ལ་ཆབ་སྲིད་ཀྱི་དབང་ཆ་དེ་ལག་ནས་བླངས་ཡ་དང་དེ་ཚོའི་སྐོར་ལ་ཨ་ནི་དེབ་འདི་ནང་ལ་ག་རེ་ཞིག་བྲིས་ཡོད། དེ་སྐོར་ལ་གསལ་བོ་བྲིས་འདུག་ཁོ་རང་ལྷ་བཟང་ཁང་ན་རྦད་དེ་ལོ་1་ལྷག་རྦད་དེ་འདྲིས་ནས་ལྷ་བཟང་ཁང་དང་ཁོ་གཉིས་འབྲེལ་བ་ཡག་པོ་འདུག་ལྷ་བཟང་ཁང་གིས་ཁོ་རང་རྦད་དེ་གཟིགས་སྐྱོང་ཡག་པོ་གནང་འདུག་ཡིན་ན་ད་ཁོ་གསལ་བོ་ག་རེ་བྲིས་འདུག་ཟེར་ན། ལྷ་བཟང་ད་བསད་པའི་སྲིད་དབང་ཤོར་རེ་ནས་ཁོ་བསད་སྟངས་དེ་ག་འདྲ་ཟེར་དེ་དཔེ་ཞིབ་ཆ་ཅིག་བྲིས་འདུག་ཁོ་རང་གི་དེབ་འདི་ལྟར་ན་1717་ཕྱི་ཟླ་12་པའི་ཚེས་པ་3་གི་ཉིན་མོ་ནི་ལྷ་བཟང་ཁང་དེ་གྲོངས་སོང་། ཐོག་མ་ཇུན་གར་ཡང་དམག་ཡོང་ཟླ་བ་ཁ་ཤས་རྦད་དེ་དམག་རྒྱལ་བའི་དེ་བྱས་མཐའ་མ་རྦད་དེ་ལྷ་ས་ད་དགའ་ལྡན་ཁང་གསར་ནས་བཞུགས་མ་ཐུབ་པ་བྱས་དེ་ནས་ད་པོ་ཏ་ལ་གི་ནང་བྲོས་སོང་། ལྷ་བཟང་ཁང་འཁོར་དང་བཅས་པ་པོ་ཏ་ལ་གི་ནང་བྲོས་འགྲོ་དུས་པོ་ཏ་ལ་གི་མཐའ་འཁོར་གྱི་ལྕགས་རི་དེ་བརྒལ་ནས་རྦད་དེ་དམག་ཡར་འགྲོ་དུས་ཨ་ནི་རྦད་དེ་རྩིག་པ་མཐོ་བོ་གྱང་ར་དེ་འགོག་མ་ཐུབ་ཨ་ནི་སྒོ་ཚང་མ་མེ་སྲེག་བཏང་སོང་ཟེར། པོ་ཏ་ལ་གི་སྒོ་ཚང་མ་མེ་སྲེག་བཏང་དེ་བྱས་དུས་ལྷ་བཟང་ཁང་ད་དེ་ནས་ད་སྲས་གཅིག་ད་དེ་ནས་ད་དམག་དཔོན་གཅིག་ཁོང་ཚོ་མི་བཞི་རྦད་དེ་ཡང་གསང་སྒོ་ནས་བྲོས་ནས་ཐར་སོང་། མི་གསུམ་དེ་ལམ་ཁ་གཞན་པ་ཅིག་བསྐོར་ནས་ཕྱིན་བྱས་སྟག་རྩེ་རྫོང་བ་བྲོས་སོང་། ལྷ་བཟང་ཁང་བྲོས་འགྲོ་དུས་ལམ་ཁ་ན་རྦད་དེ་ཀ་གདུང་བྲུས་བྱས་པ་དེ་འདྲ་འགོག་ར་བརྒྱབ་བྱས་དེའི་གོང་ནས་རྟ་མཆོངས་བྱས་ནས་ཁོ་ཆུ་དོང་ནང་རྦད་དེ་འདམ་རྫབ་ནང་ཟག་སོང་། འདམ་རྫབ་ནང་ཟག་ཨ་ནི་ཁོ་ཡར་མ་ཐོན་སྐབས་དེ་ནི་ཇུན་གར་དམག་ཡོང་བ་དེ་ནི་མི་མང་པོ་བསྐོར་རེ་མདུང་བཙུགས་མདའ་དེ་དེ་འདྲ་རྦད་དེ་གྲི་བཙུགས་དེ་འདྲ་བྱེད་ཀྱི་འདུག་ཡིན་ན་ལྷ་བཟང་ཁང་གིས་རྦད་དེ་དཔའ་ངར་ཆེན་པོས་རྦད་དེ་འཛེགས་ནས་རྦད་དེ་ལ་ཇུན་གར་དམག་གཅིག་ག་གྲི་གཞུས་ལག་པ་གཅིག་ཏུ་རྦད་དེ་བཅད་སོང་། ཡིན་ན་མཐའ་མ་ཨ་ནི་རུབ་བརྒྱབ་བྱས་འདུག་སེ་རྫབ་དོང་ནང་བསད། ཨ་ནི་རྦད་དེ་ཕུང་པོ་རྦད་དེ་ཉི་མ་གསུམ་བཞི་ཅིག་རྫབ་དོང་ནང་གི་བཞག་སོང་ཟེར། ལྷ་བཟང་ཁང་རྦད་དེ་གྲོངས་སྟངས་དེ་དེ་འདྲ་ཅིག་བྲིས་འདུག་ཡིན་ན་ད་རྒྱལ་བ་སྐུ་ཕྲེང་དྲུག་པས་རྦད་དེ་ད་དགེ་སློང་གི་སྡོམ་པ་མ་བཞེས་པ་དེ་ནི་ལྷག་པར་དུ་ཁོ་རང་རྦད་དེ་ཡེ་ཤུ་འདི་ལ་འབྲེལ་བ་དམ་ཟབ་ཡོད་པ་འདི་ལ་བརྟེན་ནས་ཅིག་ད་གདན་ས་ཁག་དང་སྐབས་དེ་དུས་ཀྱི་རྦད་དེ་བོད་པ་མང་པོ་ཅིག་ལྷ་བཟང་ཁང་མ་དགའ་ཡ་དེ་རེད། ཡིན་ན་ན་ཚ་གཙོ་བོ་དེ་རྒྱལ་བ་སྐུ་ཕྲེང་དྲུག་པ་ཁྲི་ནས་ཕབ་བྱས་རྒྱ་ནག་ཁྲི་ནས་ལམ་ཁ་ནས་གྲོངས་པ་དེ་ནི། དེ་ནས་བཟུང་བྱས་ད་རྦད་དེ་ཀྱི་གོ་ཤྲི་ཧན་གྱི་རྦད་དེ་རྒྱུད་པ་གི་བོད་ལ་སྲིད་དབང་འཛིན་རྒྱུ་འདི་རྦད་དེ་ད་ན་ཚར་མ་སོང་ན་དེ་དུས་ཡང་ད་ལྷ་བཟང་ཁང་གི་སྐོར་དེ་འདྲ་ཅིག་བྲིས་འདུག་རེད། ད་དེབ་འདི་ནང་ལ་ཡིན་ན་ཁོ་རང་གི་ཅིག་དེབ་འདི་འབྲི་འདི་ལྷ་བཟང་ཁང་ལ་ནི་ཅིག་ཇིང་གིས་ཁན་ཇིང་གིས་ཁན་ཅིག་བྲིས་འདུག་ཨ་ནི་འདི་ལྟ་དུས་སྒང་ཨ་ནི་སྤྱིར་བཏང་ད་ཁོ་དེ་ག་རེ་འདི་ཅིག་ཁོ་རང་ནོར་ཡ་ཡིན་ན་དེ་ག་རེ་ཡིན་ན་ད་དེ། ངས་དེ་བསམ་སོང་། ཡིན་ན་ཁོ་རང་གི་འདི་ནང་དེ་གསལ་བོ་ཡོད་མ་རེད། ཡིན་ན་ད་ཀུན་མཁྱེན་འཇམ་དབྱངས་བཞད་པ་སྐུ་ཕྲེང་དང་པོ་དབའ་ཤུལ་ངག་དབང་བརྩོན་འགྲུས་རྣམ་ཐར་བཙན་པོ་མ་འདི་ན་ད་སྡེ་སྲིད་ཁྲི་ནས་རྦད་དེ་ད་ཁྲི་ནས་ཕབ་པའི་ལོ་དེ་འདི་ནས་བཟུང་བྱས་ནས་རྒྱལ་པོས་ཁོ་རང་ཇིང་གིས་ཁན་ཟེར་མིང་དེ་བཏགས་སོང་ཟེར་དེ་བྲིས་ཡོད། ཁོ་རང་གི་ག་རེ་སྡེ་སྲིད་སངས་རྒྱས་རྒྱ་མཚོ་གྲོངས་ནས་བཟུང་བྱས་ནས་ད་ཁོ་རང་གི་སྲིད་དབང་ཆ་ཚང་དུ་བཟུང་། དེ་ནས་ཇིང་གིས་ཁན་ཟེར་ཁོ་རང་མིང་དེ་བསྩལ་སོང་ཟེར་དེ་ཟེར་གི་འདུག་ད་ཡིན་ན་ང་ཡ་མཚན་ཡ་དེ་ལྷ་བཟང་ཁང་གིས་ག་རེ་བྱས་ནས་ཁོ་རང་ ཀུབ་ལེ་ཁན་བཏགས་ཡོད་མ། གོ་དན་ཁན་བཏགས་ཡོད་མ། ཇིང་གིས་ཁན་བཏགས་དགོས་ཡ་འདི་ཇིང་གིས་ཁན་ཟེར་དེ་ཇིང་གིར་རྒྱལ་པོ་ཟེར། ད་འཛམ་གླིང་གི་རྦད་དེ་ད་ས་ཆ་རྦད་དེ་ཕྱེད་ཀ་ལྷག་དབང་སྒྱུར་བྱེད་མཁན་ཁོ་གི་ཆབ་སྲིད་ཀྱི་རྦད་དེ་ཧམ་སེམས་དེ་མཚོན་གི་འདུག་བ། གདུག་རྩུབ་ཆེན་པོ། ཧམ་སེམས་ཆེན་པོ། རྦད་དེ་འཛམ་གླིང་དབང་སྒྱུར་ལྷ་སང་ཁན་དེ་འདྲ་ག་འགྲུབ་ན་མ་འགྲུབ་ན་དེ་འདྲ་ག་ཧམ་སེམས་ཅིག་ཡོད་པ་དེ་མཚོན་གི་འདུག་བསམ་མེད། ད་མིང་ངི་ཇིང་གིས་ཁན་ཟེར་དགོས་རྒྱུ་མཚན་དེ་ཧ་ལམ་དེ་ཡིན་ས་རེད། ཡིན་ན་དེབ་ནང་གསལ་བོ་མི་འདུག་སྐབས་དེ་ལ་ཨ་ནི་ལྷ་བཟང་ཁན་གིས་ད་དགའ་ལྡན་ཕོ་བྲང་གི་སྲིད་དབང་དེ་བཟུང་བ་གི་རྗེས་ལ་ཨ་ནི་རྒྱལ་དབང་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་ཨ་ནི་ཁྲི་ནས་ཕབ། དེའི་ཚབ་ལ་ཨ་ནི་ད་ཅིག་ལོ་རྒྱུས་བཤད་སྟངས་ཁ་ཤས་སྒང་ལ་ཁོ་རང་གི་བུ་ཡིན་ཟེར་དགོས་རེད། ཨ་ནི་པད་དཀར་འཛིན་པ་ཡེ་ཤེས་རྒྱ་མཚོ་ཁོ་རང་ད་ཅིག་ཁྲིར་བཞག་དེ་འདྲའི་གི་ང་ཚོ་ལོ་རྒྱུས་སྒང་ལ་བཤད་སྟངས་ཅིག་ཡོད་རེད། ད་འདིའི་སྐོར་ཨ་ནི་དེབ་འདིའི་ནང་ལ་ཡང་ག་རེ་བྲིས་ཡོད། དེ་འདྲ་རིང་པོ་རང་མི་འདུག་ཡིན་ན་འདུག་དེ་ལྷ་བཟང་ཁན་གི་རྦད་དེ་ད་ཏཱ་ལའི་བླ་མའི་ཚབ་བ་ཅིག་བསྐོ་བཞག་བྱས་པ་དེ། དེ་ནས་ཇུན་གར་བའི་དམག་ཡོང་བ་ད་དེ་ནས་ཁྲི་ནས་ཕབ་སོང་། ཁྲི་ནས་ཕབ་པ་མ་ཟད་དགོན་པ་ཆུང་ཆུང་ཅིག་ག་ནས་ད་རྒྱང་འཕུད་བཏང་སོང་། དེ་ནས་ནི་གོ་ཐོས་མེད་པ་གྱུར་སོང་ཟེར་དེ་འདྲ་དེབ་དེ་ནང་འདི་འཁོད་གི་འདུག་ད་ཡིན་ན་ཅིག་བོད་པའི་ལོ་རྒྱུས་ཉམས་ཞིབ་པ་མང་པོ་ཅིག་གིས་པད་དཀར་འཛིན་པ་ཡེ་ཤེས་རྒྱ་མཚོ་ཟེར་འདི་ཉམས་ལེན་པ་རེད། ལ་དེ་ལམ་རིམ་བླ་བརྒྱུད་ཀྱི་ནང་ལ་ཐོན་གི་རེད་དེ་འདྲ་ཟེར་སྲོལ་དེ། ད་ངས་བལྟས་ན་འདི་ཧ་ལམ་དགོན་པ་ཆུང་ཆུང་ཅིག་མ་རེད་བསམ་གི་འདུག་རྦད་དེ་རི་ཁྲོད་ཅིག་ག་རྒྱང་འཕུད་བཏང་། དེ་ནས་རི་ཁྲོད་ནས་རྦད་དེ་ད་དངོས་གནས་སྒྲུབ་པ་ཉམས་ལེན་བྱས་དེ་འདྲ། བླ་མ་ཡག་པོ་ཅིག་ཡིན་ས་རེད། ཡིན་ན་མཐའ་མ་དེ་ད་དགོན་པ་ཆུང་ཆུང་ཅིག་ག་རྒྱང་འཕུད་བཏང་སོང་། གོ་གནས་ཕབ་པས་ཟེར་དེ་བྲིས་འདུག་ལགས་སོ། ད་ནི་འདིའི་ནང་ལ་ད་ཅིག་ང་ཚོ་སྐབས་དེ་གི་ཅིག་ལོ་རྒྱུས་ནང་གི་གནད་འགག་ཆེ་ཡ་ཅིག་ལ། ད་སྐབས་དེ་དེའི་རྗེས་ལ་ཨ་ནི་མན་ཇུ་གི་ཨ་ནི་དམག་ཤུགས་དང་ཨ་ནི་སྲིད་དབང་གི་ཤུགས་དེ་ཨ་ནི་བོད་ཀྱི་ནང་ལ་ཕེབས་པ་དེ་ཨ་ནི་ད་འདིའི་ནང་ལ་ཅིག་བྲིས་ཡོད་ན་མེད་ན། དེབ་འདིའི་ནང་ལ་ག་རེ་བྲིས་ཡོད། དེ་ཧ་ལས་པའི་ད་ངས་གནད་འགག་ཆེ་ཤོས་དེ་མཐོང་གི་འདུག་དེ་དཔེ་མི་སྲིད་པའི་གསལ་བོ་བྲིས་ཤག་ཁོ་རང་གི་ངས་མིག་གིས་མཐོང་གི་མཐོང་གི་བོད་ཀྱི་སྲིད་དབང་དེ་འགྱུར་སོང་། འདིའི་སྔོན་ཆད་ལ་ད་ལྟ་ཡན་ཆད་ལ་རྦད་དེ་ད་བླ་མ་གཅིག་གི་དབང་ཆ་ཟིན། མི་གཅིག་གི་དབང་ཆ་ཟིན་པའི་དེ་འདྲ་གི་ལམ་ལུགས་ཅིག་ད་ནས་ཕྱིན་ཆད་རྒྱ་ནག་གོང་མ་གི་དམག་བཏང་ཡས་ཡོང་། ཇུན་གར་བའི་དམག་དེ་མགོ་རྟིང་ལོག་རྩ་མེད་བཏང་ཡས། ཨ་ནི་བཀའ་བློན་ལྷན་ཁང་ཟེར་བཀའ་ཤག་ཟེར་ཅིག་བཙུགས་སོང་། ཨ་ནི་མི་བཞི་རྦད་དེ་དབང་ཆ་དེ་འདྲ་འདུག་དེའི་ནང་ཨ་ནི་རྦད་དེ་ད་མན་ཇུ་འདུག་བོད་པ་འདུག་སེར་མོ་བ་འདུག་སྐྱ་བོ་འདུག་ད་དེ་ནས་རྦད་དེ་མན་ཇུ་གོང་མ་གིས་ད་ཐད་ཀར་རྦད་དེ་དབང་སྒྱུར་བྱེད་ཡ་དེ་སླེབས་སོང་ཟེར། ད་དེ་ཁོ་རང་དེ་གསལ་བོ་བྲིས་ཤག་གོང་དུ་ང་ཡིས་བཅར་འདྲི་ཞུ་ས་ནི་ཨ་རིའི་རླུང་འཕྲིན་ཁང་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་པ་རྡོ་རྗེ་ཚེ་བརྟན་ལགས་ཡིན། རྣམ་པ་ཚོས་ང་ཚོའི་དཔེ་ཀློག་ལེ་ཚན་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ།